ཕར་བཞག་ནས་ང་ཚོ་སྦྱིན་བདག་སོ་སོ་ལ་བཀའ་དྲིན་ཆེན་པོ་ཅིག་ཡོང་། ད་ག་ནང་བཞིན་མི་ཐག་རིང་གི་སྒྲུབ་པ་འདྲ་ཅིག་ཡོང་པ་ཡིན་ན་ཡང་གཙང་སྦྲ་ཞེ་དྲག་བྱེད་དགོས་འདུག་ཨ། དེ་མ་བྱས་པའི་བྱས་ཏོག་ཙམ་གད་སྙིགས་ཀྱི་ལས་བསྡད། གཙང་སྦྲ་ཁྱོན་ནས་མ་བྱས་བསྡད་དེ་ན་ཨ་ནི་བླ་མ་མཆོད་པ་འདྲ་མོ་འདོན་རྒྱུ་ཆོས་འདྲ་མོ་བྱས་བདེན་སྟོང་དབྱེར་མེད་ལྷ་ལུང་ཡོད་པ་ཟེར་འདོན་ཁ་བྱེད་པ་ཡིན་ན་ཡང་བླ་མ་རྒྱལ་བ་སྲས་དང་བཅས་པ་དེ་ཕེབས་ཀྱི་ཡོད་མེད་ཧ་གོ་མ་རེད། གལ་སྲིད་ཕེབས་པ་ཡིན་ན་རང་ལ་སྡིག་པ་བསགས་ཀྱི་རེད། མ་རུངས་པ་ཆགས་འགྲོ་གི་རེད། དེ་ཡིན་ཙང་བྱི་དོར་བྱེད་ཟེར། བྱི་དོར་བྱེད་ཟེར་དེ་གད་རྒྱག་པ་ཟེར། ད་ལྟ་གོ་བ་ཡིན་ན་གད་རྒྱག་ཟེར་དེ་རེད། ད་གད་རྒྱག་པ་ལ་ཕན་ཡོན་ལྔ་ཡོད། རང་གི་སེམས་དང་བ། གཞན་གྱི་སེམས་དང་བ། དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱི་མཐུ་བགྱིས་པ་ཟེར། ཨ་ནི་རང་གི་སྡིག་སྒྲིབ་དག་པ། ཕྱི་མ་དེ་ནི་དག་ཞིང་དུ་སྐྱེ་བ་ཟེར་ཏོག་ཙམ་ཕན་ཡོན་ལྔ་ཡོད། ད་སྤུ་གུ་ཆུང་ཆུང་དེ་ཚོ་གད་རྒྱག་ཡས་ལ་ཞེ་དྲག་པའི་ལམ་རིམ་ཉམས་ལེན་མ་བྱས་ན་ཨ་ནི་གད་རྒྱག་ཤེས་མ་རེད། ལམ་རིམ་ཉམས་ལེན་བྱས་པ་ཡིན་ན་གད་རྒྱག་དེ་ཡག་པོ་ཤེས་ཀྱི་རེད། གད་རྒྱག་དེ་ཁྲལ་ཡིན་སོང་སོང་འདྲ་མ་བྱས་པ་བྱས། ཨ་ནི་འཕགས་པ་ལམ་ཆུང་པ་རྣམ་ཐར་ཡར་དྲན་བྱས་ནས། འཕགས་པ་ལམ་ཆུང་པ་རྣམ་ཐར་ཡར་དྲན་བྱས་ནས་ཕྱགས་མ་རང་གི་ལག་པ་ནང་ཁྱེར་ཏེ་ཁྱེར་ཕྱགས་མ་དེ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་སོང་སོང་འདྲ་མ་ཅིག་དམིགས་པ་བྱས་ནས། དམིགས་པ་བྱས། ཨ་ནི་གད་སྙིགས་དེ་ཡིན་ན་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་རང་གི་རྒྱུད་ལ་ཡོད་རེད་བ། དེ་ཡིན་སོང་སོང་འདྲ་མ་བྱས། ཕྱགས་མ་དེ་གིས་ནི་གད་མར་རྒྱག་དེ་ཀོ་ལ་བདག་མེད་རྟོགས་པའི་ཤེས་རབ་ཀྱིས་རང་གི་རྒྱུད་ལ་ཡོད་མཁན་ཉོན་མོངས་དུག་གསུམ་ཚང་མ་དང་དེ་མར་ཆགས་ཡོད་སོང་སོང་འདྲ་མ་བྱས། དམིགས་པ་བྱས་ནས་གད་རྒྱག་པ་ཡིན་ན་ཕྱགས་མ་རྒྱག་ཐེངས་རེ་ལ་ཚོགས་མང་པོ་བསགས་ཀྱི་རེད། ཚོགས་དཔག་ཏུ་མེད་པ་དེ་འདྲ་བསགས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་ཚོ་གད་རྒྱག་དེ་འདྲ་བྱས་ཏེ་དགོན་པ་ནང་ཡིན་ནའི་ཁྲལ་ཡིན་སོང་སོང་འདྲ་མ་བྱས་བྱས་དང་དུ་བླང་དགོས་རེད། སོ་སོ་དང་དུ་བླངས་ནས་གད་རྒྱག་པ་དེ་ང་རང་རང་གི་ཚོགས་བསགས་སྒྲིབ་སྦྱང་གི་ཆེད་ཡིན་སོང་སོང་འདྲ་མ་བྱས། ཧ་མ་ནི་ལམ་རིམ་ཤེས་མཁན་དེ་ཚོ་ཡིན་ན་གད་རྒྱག་དེ་ཧ་ཐོ་རྒྱག་དགོས་རེད། ཧ་ཐོ་རྒྱག་བྱས་ནས་ཁོས་ང་ག་ལ་དེ་ཁོ་ཡི་རྒྱག་ཚར་སོང་སོང་ནས་སེམས་ཁྲལ་འདྲ་མ་བྱེད་དགོས་རེད། ད་ལམ་རིམ་མི་ཤེས་མཁན་ཡིན་ན་ཁ་དཔེར་ན་ཨ་ནི་སོ་སོ་ཁྲལ་འདྲ་མ་བྱེད་ཡིན་སོང་སོང་འདྲ་མ་བྱེད་བྱས་ནས་གཅིག་གཅིག་ལ་ཁ་བཞག་ནས་ང་ཁ་སང་རྒྱག་ཚར་སོང་། ད་རེས་ཁྱོད་རང་ཁྲལ་འཁྱེར་བ་རེད། ཁྱོད་རང་རེད་སོང་ནས་དེ་འདྲ་བྱེད་ཀྱི་རེད་བ། ཉམས་ལེན་ཡག་པོ་ཤེས་མཁན་ཅིག་ཡིན་ན་ཁོ་ཡི་སྐེ་ལ་དེ་ང་རྒྱག་རྒྱུ་རེད་ཅེས་ཟེར་དགོས་ཡ་འདྲ་ཅིག་ཆགས་ཀྱི་རེད། ག་རེ་རེད་ཟེར་ན་གད་རྒྱག་བྱས་ནས་སྒྲིབ་པ་མང་པོ་དག་གི་རེད་བ། ང་ཚོ་གྲྭ་པ་བྱེད་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་སྒྲིབ་པ་དག་ཡ་དང་ཚོགས་བསགས་ཡ་དེའི་ཆེད་དུ་བྱེད་རེད་བ། དེ་འདྲ་ཡིན་ཙང་ནི་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཡིན་གཅིག་མིན་གཅིག་ཁ་ནང་འདོན་པ་འདོན་ཡ་དང་ཨ་ནི་མཆོད་པ་ཕུལ་ཡ་མཆོད་མེ་ཕུལ་ཡ་དེ་རྐྱང་རྐྱང་དེ་བྱེད་མོ། དེ་རྐྱང་རྐྱང་ཨ་ནི་དེ་ཚོ་ཡ་གང་ག་ཚོགས་བསགས་སྒྲིབ་སྦྱང་རེད་དེ། དེའི་ནང་ནས་གད་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འཕགས་པ་ལམ་ཆུང་པ་ཟེར་མཁན་དེ་དབང་པོ་རྟུལ་པོ་ཞེ་དྲག་རེད། ག་ཡེ་ག་མི་ཤེས་ཀྱི་རེད། གད་རྐྱང་རྐྱང་རྒྱག་ཅིང་དགྲ་བཅོམ་པའི་གོ་འཕང་ཐོབ་རེད། ཨ་ནི་འཕགས་པ་ལམ་ཆུང་པའི་རྣམ་ཐར་ནང་མི་ཚེ་གཅིག་བཤད་པ་ཡིན་ན་མི་ཚང་གཅིག་ལ་ཨ་ནི་སྤུ་གུ་གཉིས་ཡོད་པ་བྱས། སྤུ་གུ་དང་པོ་བཙས་ནས་སྤུ་གུ་མ་སྐྱེས་པ་བྱས། ཨ་ནི་ཁོང་གཉིས་ཀུ་རེ་རིམ་གྲོ་དེ་ཚོ་མང་པོ་ཅིག་བསྒྲུབས་བྱས་ནས་སྤུ་གུ་གཅིག་སྐྱེས་ནས། སྤུ་གུ་གཅིག་སྐྱེས་བྱས་ནས་ནི་དེའི་ཞལ་ཏ་མ་དེ་ལ་དེ་ལམ་ཁ་ཆེན་པོ་གཅིག་ལ་ཁྱེར་བྱས་ནས་ནི་སུ་སླེབས་སོང་ནས་དེ་ལ་ལམ་སྟོན་རོགས་གྱིས་ཟེར་ཞུས་སོ་ཟེར། ཨ་ནི་ཞལ་ཏ་མ་བྱས་ད་སྦྱིན་བདག་དེ་ནང་བཞིན་བྱས་བཀའ་བཞིན་དུ་བསྒྲུབས་བྱས་ནས་ལམ་ཆེན་པོ་གཅིག་ལ་ཁྱེར་བྱས་ཕྱིན་བྱས་ནས་ཨ་ནི་སངས་རྒྱས་བསོད་སྙོམས་ཕུལ་བའི་ཁ་ཐུག་བརྒྱབ་ནས་སངས་རྒྱས་ལམ་སྟོན་རོགས་གྱིས་ཟེར་ནས་ཨ་ནི་སངས་རྒྱས་ཀྱིས་ལམ་བསྟན་ནས་ང་ཡི་བསྟན་པ་ལ་རབ་ཏུ་བྱུང་ནས་ཨ་ནི་ཟག་པ་མ་ལུས་པ་ཟད་པ། དགྲ་བཅོམ་པའི་གོ་འཕང་ཐོབ་པ་ཡོད་ཟེར་ཏོག་ཙམ་བཀའ་གནང་བ་རེད། བསྟན་པ་ལ་བྱ་བ་བྱེད་པ་ཡོད་ཟེར་ཏོག་ཙམ་བཀའ་གནང་ལམ་སྟོན་བྱས་ཤིང་། དེ་བྱས་དུས་སྐབས་ལ་རྗེས་མ་ཨ་ནི་ད་ག་ནང་བཞིན་སྤུ་གུ་རྒན་པ་དེ་རབ་ཏུ་བྱུང་བ་བྱས་ནས་སློབ་པ་སློབ་གཉེར་ཡག་པོ་བྱས་བྱས་དགྲ་བཅོམ་པའི་གོ་འཕང་ཐོབ་ནས། ད་ལྟ་ང་རང་ཚོ་འཕགས་པ་གནས་བརྟན་ལམ་བསྟན་ཟེར་མཁན་དེ་རེད། ལམ་ཆེན་པ་ཟེར། འཕགས་པ་གནས་བརྟན་ལམ་བསྟན་ཟེར་གྱི་འདུག་ཨ། འོ་དེ་ཡིན་པ་རེད། དེ་བྱས། ཨ་ནི་སྤུ་གུ་ཆུང་བ་ཅིག་ཡོད་པ་རེད། སྤུ་གུ་ཆུང་བ་དེ་ཨ་ནི་རྗེས་མ་ཡང་ད་ག་ནང་བཞིན་བྱེད་རོགས་གྱིས་ཟེར། ཞལ་ཏ་མ་ཅིག་ལ་བསྐུར་བྱས་ནས་སྤུ་གུ་དེ་སྐྱེས་ཚར་དེ་བྱས་ཏེ་དེ་ཐག་རིང་པོ་མ་འགྲོ་བ་བྱས་ནས་ལམ་ཆུང་ཆུང་ཅིག་ནང་བསྡད་བྱས་ནས། ལམ་ཆུང་ཆུང་ཅིག་ནང་བསྡད་ནས་ཨ་ནི་དེ་མུ་སྟེགས་པའི་སྟོན་པ་དེ་འདྲ་བསོད་སྙོམས་བྱས། བསོད་སྙོམས་ཕེབས་དུས་སྐབས་ལ་ཨ་ནི་དེ་ཚོ་ལམ་སྟོན་རོགས་གྱིས་ཟེར་ན་དེ་ཚོ་གིས་ཡག་པོ་ཅིག་ཡོང་བར་ཤོག་ཟེར་ནས་དཔེ་བཀྲ་ཤིས་པའི་ཚིག་མང་པོ་བརྗོད་ཀྱིན་འདུག་ཟེར་ཕྱིན་པ་ཡིན་པ་རེད། ཏོག་ཙམ་ཕྱིན། ཨ་ནི་རྗེས་མ་སྤུ་གུ་དེ་ཡར་ལངས་བྱས་དེ་བྱེད་དུས་སྐབས་ལ་ཨ་ནི་རྒྱ་གར་ནང་ལ་ཡིན་གཅིག་མིན་གཅིག་ཡོན་ཏན་སློབ་དགོས་རེད་བ། ཡོན་ཏན་མ་སློབ་ན་མི་སྡུག་པ་བརྩི་གི་རེད། ཡོན་ཏན་ཅིག་སློབ་དགོས། ཡོན་ཏན་སློབ་ག་འགྲོ་དུས་སྐབས་ལ་ཨ་ནི་མུ་སྟེགས་པ་དེ་ཚོ་རྩ་ལ་འགྲོ་བྱས་ནས་རིག་བྱེད་སློབ་ག་གཏོང་བ་རེད། མི་སྒྲ་རིག་བྱེད་ཟེར་མཁན་དེ་སློབ་ག་གཏོང་དུས་སཾ་བུ་ར་བུ་ར་ཟེར་དེ་སློབ་གི་ཡིན་པ་རེད་དང་པོ། འོ་དེ་སློབ་དུས་སྐབས་ལ་མགོ་སཾ་ཟེར་དེ་སློབ་དུས་སྐབས་ལ་ཤ་མ་དེ་བརྗེད་འགྲོ་རེད། བུ་ར་ཟེར་སློབ་དུས་སཾ་དེ་བརྗེད་ནས་བྱོན་ནས་ཟླ་བ་གཉིས་སློབ་དུས་སྐབས་ལ་རྩ་ནས་མ་ཤེས་བྱས། རྩ་ནས་མ་ཤེས་བྱས་དབང་པོ་ཤིན་ཏུ་དུལ་བ། བས། སུ་གང་གིས་བས་བདག་པོ་མ་འཇོག་ཅིང་ཏོག་ཙམ་བཞག་ནས་ད་ང་ཚོ་ཡི་རིག་བྱེད་སློབ་མཁན་ཚང་མ་ཐམས་ཅད་མཁས་པ་ཤ་སྟག་རེད། གང་ག་པཎྜི་ཏ་རྐྱང་རྐྱང་རེད་དེ། མུ་སྟེགས་པ་ཚོ་གང་མཁས་པ་ཤ་སྟག་རེད། ད་ང་ཚོ་གྲངས་ནས་དེ་འདྲ་སྐྱོ་པོ་ཅིག་བཞག་པ་ཡིན་ན་རྩ་ནས་ཡོང་བ་མི་འདུག་དེ་ལས་ཁྱོད་རང་ཕར་འགྲོ་ཤོག་ནང་ལ་ལོག་འགྲོ་ཤོག་ང་ཚོ་རྩ་ཡོང་བ་མི་འདུག་ཟེར་མུ་སྟེགས་པ་ཕུད་པ་རེད། ད་ཕར་ཕུད། ཕར་ཕུད་ནས་ཁོ་འགྲོ་ས་ཡོད་མ་རེད་པ། ཁོ་འགྲོ་ས་ཁྱོན་ནས་མེད་ཡིན་ས་ནི། ནམ་ཞིག་ཚེ་ན་རང་གི་ཅོ་ཅོ་དེ་ཚོ་ལ་ཏོག་དྲག་མི་ཡོང་ཟེར་ནང་དེ་ནི་ཡ། སོ་སོ་ཡི་ཅོ་ཅོ་ཅིག་ད། སྟོན་པའི་བསྟན་པ་ལ་རབ་ཏུ་བྱུང་བཞིན་ཡོད་རེད་བ། དེ་སྐུ་མདུན་གཏོང་། དེ་སྐུ་མདུན་གཏོང་བཞིན་ནི་ཁོང་གིས་ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་ཏུ་དུལ། ལུས་ཀྱིས་མི་དགེ་བ་དག་མི་བྱེད་ཅིང་། ལེ་ལོ་གསུམ་པོ་དེ་དག་རབ་འཇོམས་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར་ཚིག་བཞི་པོ་དེ་ཀློག་གི་ཡིན་པ་རེད། དེ་བཞི་པོ་དེ་ཀློག་དུས་སྐབས་ལ་ཟླ་བ་བཞི་ཀློག་དུས་སྐབས་ལ་རྩ་ནས་བློ་ལ་རྩ་ནས་མ་ཕྱིན་པ་རེད། བློ་ལ་ཁྱོན་ནས་འགྲོ་རུ་མ་བྱས་རེད། དེ་བཞི་པོ་དེ་ཟླ་བ་བཞི་ཀློག་དུས་ཁྱོན་ནས་བློ་མ་འགྲོ་བྱས། བློ་ལ་མ་ཕྱིན་པ་ཡིན་ཙང་ནི་རང་གི་ཅོ་ཅོ་དེ་ཡིད་ཐང་འདྲ་མོ་ཆད་བྱས་ནས་ད་ཁོ་ལ་ག་རེ་ཟེར་དགོས་ཡིན་ད། ཉེས་པ་འདྲ་མོ་ཅིག་གཏོང་བྱས་ནས་ནམ་ཞིག་ཡིན་ཟེར་ན་ནི་དྲག་མི་ཡོང་ཞེས་མ་གཏོགས་ཐབས་ཤེས་ཁྱོན་ནས་མི་འདུག་གསུངས་ན་ནི་དཔེ་བཞག་ཡིན། དཔེ་བྱས་ནས་ད། སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ་ལ་ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ཉམས་ལེན་དེ་དང་དེ་ཞེས་བྱ་བ་དགོས་པ་ལ་ཁྱོད་རང་ནི་ག་གེ་ཤེས་པ་མི་འདུག་དབང་པོ་ཤིན་ཏུ་འབེལ་བ་དེ་ཡིན་ཟེར་ཙང་ད་ཁྱོད་རང་ཡོང་བ་མི་འདུག་ཟེར་ནས་མར་ཕུད་ནས། མར་ཕུད་དེ་ནི་རྒྱལ་བུ་རྒྱལ་བྱེད་ཀྱི་གཙུག་ལག་ཁང་གི་སྒོ་འགྲམ་དེ་ནས་སླེབས་ནས་ནི། རང་གི་ཅོ་ཅོ་མར་ཕུད་ཚར་རེད། མུ་སྟེགས་པ་ནི་ཕུད་ཡིན་ཙང་ད་ང་ནི་ཁྱིམ་པ་གྲངས་ནང་མ་ཚུད། ནང་པ་གྲངས་ནང་མ་ཚུད། ད་ང་ལས་སྐྱོ་བ་ཅིག་མི་འདུག་གསུངས་ནས་ནི་སྤུ་གུ་དེ་ངུ་བསྡད་པ་རེད། སྤུ་གུ་གཞོན་ནུ་ཆུང་ཆུང་ངུ་བྱས་བསྡད་ནས་ཁོ་རུས་པ་སྐྱོ་པོ་ཞེ་དྲག་རེད་བ། ག་གེ་མི་ཤེས་ཀྱི། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ལམ་སང་ཕྱིན་བྱས་ནས་སྐད་ཅིག་ད་ག་རང་དེ་འཁྲིས་ལ་ཕེབས་ནས་ཨ་ནི་གཞོན་ནུ་ཁྱོད་རང་ག་རེ་ངུ་གི་ཡོད། བཀའ་འདྲི་གནང་བྱས་ནས། ཁོ་ཡི་གནས་ཚུལ་རྣམས་གོང་ཁ་ཡར་ཞུས་ནས་དེ་འདྲ་དེ་འདྲ་ཞིག་ལ་ཁྱོད་རང་ཞེད་དགོས་མ་རེད། ཁྱོད་རང་གད་རྒྱག་ཅིག་ཐུབ་པ་འདུག་གས་ཟེར་གསུངས་ཡིན་པ་རེད། ཨ་ནི་ང་གད་རྒྱག་ཐུབ་པ་ཟེར། ཨ་ནི་བཅོམ་ལྡན་འདས་ཡིས་ཕྱགས་མ་རྩིས་སྤྲད་བྱས་ནས་དགེ་འདུན་གྱི་གཙུག་ལག་ཁང་ལ་གད་རྒྱག་བཅུག་ནས། གད་དེ་ཁྱོད་རང་ཉི་མ་གཅིག་མ་བཅག་བྱས་ནས་གད་རྒྱག་བཅུག་ཟེར། ཨ་ནི་ཁ་ནང་ལ་གད་རྒྱག་གི་རྒྱག་གི་ཅིག་ལ་བདུད་སྤོང་དྲི་མ་སྤོང་ཟེར་དེ་ལབ་ཟེར། བདུད་སྤོང་དྲི་མ་སྤོང་ཟེར་དེ་སངས་རྒྱས་བྱིན་གྱིས་བརླབས་ནས་དེ་ལབ་ཤེས་ཀྱི་ཡོད་རེད། བདུད་སྤོང་དྲི་མ་སྤོང་ཟེར་དེ། ཨོ་དེ་རྐྱང་རྐྱང་བྱས་བྱས་ནས་ཉི་མ་རྟག་པར་བྱས་གད་རྒྱག་ནས་གད་ཤ་སྟག་རྒྱག་བྱས་ནས་བསྡད་དེ། དེ་ནམ་ཞིག་ཚེ་ན་ཨ་ནི་ཁོ་རང་ཁོ་རང་གི་རྟོགས་པ་འཁྲུངས་བྱས་ནས་གད་རྒྱག་རྒྱག་པ་བྱས་ལས་ཀྱི་སྒྲིབ་པ་དག་འགྲོ་གི་རེད་པ། ང་ཚོ་མ་ཤེས་ཡས་དེ་ད་ལྟ་དཔེ་ཆ་མི་ཤེས་པ་དེ་ཚོ་དྲངས་ཏེ་ལས་ཀྱི་སྒྲིབ་པ་མ་དག་སོགས་བྱས་པ་རེད། ལས་ཀྱི་སྒྲིབ་པ་ཡག་པོ་ཅིག་དག་སོང་ན་དཔེ་ཆ་མགྱོགས་པོ་ཤེས་ཀྱི་རེད། ལས་སླ་པོ་ཅིག་ཤེས་ཀྱི་རེད། ལས་ཀྱི་སྒྲིབ་པ་དག་སོང་ན། ལས་ཀྱི་སྒྲིབ་པ་མ་དག་ན་ཨུ་ཚུགས་རྒྱག་དེ་ཡོད་མ་རེད། ཨུ་ཚུགས་རྒྱག་པ་ཡིན་ནའི་ཤེས་ཀྱི་མ་རེད། ད་ལྟ་ལོངས་སྤྱོད་པ་དང་བཅས་པ་རེད། ལས་ཀྱི་སྒྲིབ་པ་མ་དག་ཅེས་པ་དེ་ཁོ་ག་གེ་ཤེས་ཡོད་མ་རེད་པ། ཁོ་ལས་ཀྱི་སྒྲིབ་པ་དག་ནས་པས་གད་རྒྱག་ནས་ལོ་མང་པོ་ཏོག་ཙམ་གད་རྒྱག་གད་རྒྱག་གཙང་མ་ཆགས། དེ་འདྲ་བྱས་ཡིན་ཙང་ནམ་ཞིག་ཟེར་ན་རྟོགས་པ་འཁྲུངས་བྱས་ནས། བདུད་སྤོང་དྲི་མ་སྤོང་ཟེར་ཚིག་གཉིས་པོ་དེ་ལ་འགྲེལ་པ་འདྲ་མོ་དེ་ཁོ་རང་རང་གིས་རྒྱག་བྱས་ནས་བདུད་ཟེར་དེ། ཨ་ནི་ང་རང་ཚོ་ཏོག་ཙམ་བྱེད་ཀྱི་ཡིན་ན་གད་སྙིགས་དེ་ཚོ་ལ་བདུད་ཟེར་གྱི་རེད་པ། ད་བདུད་ཟེར་མཁན་དེ་གད་སྙིགས་རྐྱང་རྐྱང་ལ་གོ་རྒྱུ་མི་འདུག་ང་ཡི་རྒྱུད་ལ་ཡོད་མཁན་ཉོན་མོངས་དུག་གསུམ་དེ་བདུད་རེད་ཤག་ཨོ་དེ་འདྲ་ཅིག་ཁོ་རང་གི་སེམས་ནང་ཡང་དྲན་པ་རེད། དྲི་མ་སྤོང་ཟེར་དེ་ལ་དྲི་མ་ཟེར་མཁན་དེ་ཨ་ནི་ཕྱི་ལོགས་ཀྱི་དྲི་མ་དེ་རེད་མི་འདུག་ནང་ལོགས་ཀྱི་དྲི་མ་དེ་རེད་ཤག་བསམ་སོ་རིམ་གྱིས་ཐུགས་ལ་དགོངས་བྱས་ནས་འོ་དེ་འདྲ་རྟོགས་པ་འཁྲུངས་ནས། ཨ་ནི་བདུད་རྣམས་ས་རྡུལ་མ་ཡིན་འདོད་ཆགས་རྡུལ་ཟེར། བདུད་རྣམས་ས་རྡུལ་མ་ཡིན་ཞེ་སྡང་རྡུལ་ཟེར། བདུད་རྣམས་ས་རྡུལ་མ་ཡིན་གཏི་མུག་རྡུལ་ཟེར་བ་དེ་འདྲ་ཅིག་ཁོ་རང་གིས་བརྩམས་བྱས་ནས། ཁོ་རང་གིས་བརྩམས་བྱས་ནས་ཨ་ནི་རྟོགས་པ་ཡོངས་སུ་རྫོགས་པ་འཁྲུངས་བྱས་ནས་ནམ་ཞིག་ཟེར་ན་གད་རྒྱག་རྒྱག་པ་བྱས་ནས་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ལ་སོགས་པ་རིམ་པས་རིམ་པས་བཞིན་དུ་སྐྱེས་བྱས་ནས་ཨ་ནི་ཁམས་གསུམ་གྱི་ཉོན་མོངས་མ་ལུས་པ་ཚང་མ་དང་བཅས་སྤོང་བྱས་ནས་དགྲ་བཅོམ་པའི་གོ་ཐོབ་རེད། གད་རྒྱག་རྒྱག་པ་ཁོ་རང་རང་ཕྱགས་མ་དང་བྲལ་མ་མྱོང་བ་བྱས་ནས་དགྲ་བཅོམ་པའི་གོ་ཐོབ་རེད། ད་དགྲ་བཅོམ་པའི་གོ་འཕང་ཟེར་མཁན་དེ་ལས་སླ་པོ་མ་རེད་པ། ང་རང་ཚོ་དཀའ་ལས་མང་པོ་བརྒྱབ་ནས་མི་ཚེ་གཅིག་ལ་དཀའ་ལས་རྒྱག་གི་ཡིན་ནའི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཁག་པོ་ཞེ་དྲག་རེད་པ། ས་ཁོང་གད་རྐྱང་རྐྱང་བརྒྱབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད། གད་མ་བརྒྱབ་ན་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་མ་རེད་དེ། དཔེ་ཆ་སློབ་གཉེར་རྐྱང་རྐྱང་བྱས་པ་ཡིན་ན་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་མ་རེད། ས་གད་རྒྱག་དུས་སྐབས་ལ་ང་རང་ཚོ་འཕགས་པ་ལམ་མཆོག་པ་ཡིས་དེ་ལྟ་བུ་གད་རྒྱག་ཅིང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ང་ཡང་དེ་ལྟ་བུ་ནི་ང་ཡང་བདག་མེད་རྟོགས་པའི་ཤེས་རབ་མཚོན་གྱི་ཕྱགས་མ་དེ་ཟིན་བྱས་ནས་རང་རྒྱུད་ཀྱི་ཉོན་མོངས་ཚང་མ་ཐམས་ཅད་མར་དག་པ་བྱེད་དགོས་བསམ་སོ་རྣམས་བྱས་བྱས་ནས་ནི་གད་རྒྱག་པ་ཡིན་ན་ཕྱགས་མ་རེ་རེ་རྒྱག་དུས་སྐབས་ལ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། དཀར་ཕྱོགས་ལ་དགའ་བའི་ལྷ་རྣམས་ཀྱིས་ཤིན་ཏུ་མཐུ་བགྱིས་པ་བྱས་བྱས་ནས་རང་ལ་རོགས་རམ་བྱས། བར་ཆད་དེ་ཚོའི་ཚང་མ་ཐམས་ཅད་སེལ། མཐུན་རྐྱེན་ཡོངས་སུ་རྫོགས་པ་གང་སྒྲུབ་ཐུབ་ཀྱི་རེད། དཀར་ཕྱོགས་ལ་དགའ་བའི་ལྷ་དེ་ཚོ་ཚེས་པ་15་དང་14་དང་གནམ་གང་དང་དེ་ཚོ་ལ་ང་རང་ཚོ་འཛམ་བུ་གླིང་འདི་ལྟ་ག་ཡོང་གི་རེད། ལྟ་ག་ཡོང་དུས་སྐབས་ལ་བཙོག་པ་རེད་དུས་སྐབས་ལ་ལྷ་ཟེར་མཁན་དེ་གཙང་སྦྲ་ཚ་པོ་ཡོད་ས་མར་བབས་ཐུབ་ཀྱི་མ་རེད། ནམ་མཁའ་བར་སྣང་ལ་ཁྱོན་ནས་མར་ཡོང་ཐུབ་ཀྱི་མ་རེད། ཁོ་ཞེ་ཐག་ཆོད་ཅིག་གཙང་མ་ཞེ་དྲག་ཡོད་སྐབས་ལ་མར་ཡོང་བྱས་ནས་ཨ་ནི་སྒྲུབ་པ་པོ་དེ་ཚོ་ལ་རོགས་རམ་བྱེད་ཡས་དེ་ཚོ་དཀར་ཕྱོགས་ལ་དགའ་བའི་ལྷ་དེ་ཚོ་གིས་བྱེད་ཐུབ་ཀྱི་རེད། འོ་ཏོ་བྱས་བྱས་ནས་ང་རང་ཚོ་གད་རྒྱག་ཡས་དེ་ཡིན་ན་གལ་ཆེན་པོ་རེད། འོ་ཏོ་འཕགས་པ་ལམ་མཆོག་པ་ལྟ་བུ་དེ་གད་རྐྱང་རྐྱང་རྒྱག་བྱས་ནས་ཏོག་ཙམ་བྱུང་བ་རེད། དེ་འདྲ་བྱས་ཡིན་ཙང་ང་རང་ཚོ་གད་རྒྱག་དུས་སྐབས་ལ་ཐོག་མར་བྱི་དོར་བྱས་སོ་སོ་ཡི་ཁང་པ་ཤག་དེ་ནང་ཡིན་ནའི་རང་གཅིག་པུ་རྒྱག་པ་བྱེད་ཡས་དང་། མི་ཡི་རྟ་དེ་ཀོ་ལ་ཡིད་དུ་འོང་བ་དེའི་ཆེད་དུ་མ་ཡིན་པ། རྒྱལ་བ་སྲས་དང་བཅས་པ་ང་ནང་ལ་གདན་འདྲེན་ཞུ་ཡ་ཡིན། དེའི་ཆེད་དུ་ང་གཙང་སྦྲ་ཡག་པོ་ཅིག་བྱེད་དགོས་བསམ་བསམ་རམ་ཅིག་གད་རྒྱབ་པ་ཡིན་ན་ཕན་ཡོན་ཞེ་དྲག་ཡོང་གི་རེད། ཀུན་སློང་དེ་ལྟ་བུ་ཅིག་འཁྱེར་དགོས་ཀྱི་རེད། དཔེར་ན་ང་རང་ཚོ་བླ་མ་མཆོད་པ་འདོན་པ་ཡིན་ན། སྦྱོར་བའི་ཆོས་དྲུག་འདོན་པ་ཡིན་ན། རྒྱལ་བ་སྲས་དང་བཅས་པ་གང་ག་སྤྱན་འདྲེན་བྱེད་དགོས་རེད་བ། སྤྱན་འདྲེན་བྱེད་དུས་སྐབས་ལ་ཨ་ནི་གཙང་མ་ཡག་པོ་ཅིག་མ་བྱས་ན་སྤྱན་འདྲེན་བྱས་ན་ཡོང་ཡ་ཡོད་མ་རེད་བ། ཨོ་ཏོ་ཟེར་བྱས་ནས་གནས་ཁང་བྱི་དོར་བྱེད་ཟེར་དེ་རེད། བྱི་དོར་བྱེད་ཟེར་དེ། ཨ་ནི་གད་སྙིགས་དེ་ཚོ་ད་ག་ཚོད་མར་མ་བཞག་པ་བྱས། མར་འཁྱེར་འགྲོ་བྱས་ནས་ནི་ལྷོ་ཡི་ཕྱོགས་ནང་ལ་གཤིན་རྗེ་འཆི་བདག་གི་ཁ་ནང་ལོག་ཡོད་གསུངས་སོ་འདྲ་མོ་བྱས་པ་ཡིན་ན། རང་གི་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་ཡོང་གི་རེད། ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་དེ་འདྲ་ཡོང་གི་རེད་གསུངས་པ་རེད། འོ་ཙོ་གད་ཡག་པོ་རྒྱག་ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་དེ་དུས་རྒྱུན་དུ་བཀྲམ་བཀྲམ་པ་ཡིན་ན་ད་ག་བྱེད། ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དེ་འདྲ་ཡོད་པ་ཡིན་ན་རྩིས་ཁྲ་གོ་རིམ་མ་ནོར་བ་ཞིག་བཀྲམ། མ་མཐའ་མ་མཐའ་ཡིན་པ་ལ་གྲྭ་པ་གྲྭ་ཅིག་ཚོ་སྟོན་པའི་སྐུ་གཅིག་ངེས་པར་དུ་དགོས་རེད། སྟོན་པའི་སྐུ་གཅིག་སྟོན་པའི་སྐུ་གཅིག་བྱུང་ན་གཞན་མ་ག་གེ་མ་བྱུང་ནའི་འགྲིག་གི་རེད། དེ་ཡས་ནས་བླ་མ་ཐམས་ཅད་འདུས་པའི་ངོ་བོ། སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། དེ་ནས་ཆོས་ཐམས་ཅད་འདུས་པའི་ངོ་བོ། དགེ་འདུན་ཐམས་ཅད་འདུས་པའི་ངོ་བོ་ཡིན་གསུངས་སོ་རམ་བྱས་ན་འགྲིག་གི་རེད། མང་པོ་མ་བྱུང་བ་ཡིན་ན་ཡང་དེས་འགྲིག་གི་རེད། སྐུ་ཡི་དབྱིབས་ཅི་མི་ཅི་མང་པོ་བཞག་དགོས་ཡ་ཡོད་མ་རེད། བྱུང་བ་ཡིན་ན་སོ་སོའི་ཚོགས་བསགས་སྒྲིབ་སྦྱང་མང་པོ་སྦྱང་ཐུབ་པ་ཡིན་ནའི་འགྲིག་གི་རེད་བ། རྟེན་བཀྲམ་ཡ་དེ་ལྟོས་སུ་རེད། གསུང་གི་རྟེན་དེ་ལ་ནི། ང་རང་ཚོ་ད་ལྟ་དེ་བྱས་པ་ཡིན་ན་མདོ་སྡུད་པ། བྱུང་བ་ཡིན་ན་བཀའ་འགྱུར། དེ་མ་བྱུང་ན་འབུམ། དེ་མ་བྱུང་ན་ཨ་ནི་བརྒྱད་སྟོང་པ་འདྲ་མོ། དེ་མ་བྱུང་ན་མདོ་སྡུད་པ་འདྲ་མོ་ཅིག་རེ་རེ་ངེས་པར་དུ་དགོས་རེད། གསུང་གི་རྟེན་དེ། མདོ་སྡུད་པ་དེ་མང་པོ་ཡོད་མ་རེད་བ། ཏོག་ཙམ་ཅིག་ལས་ཡོད་མ་རེད་བ། དེ་དཔེ་རེ་བྱས་ན་ཡག་པོ་ཅིག་འདི་གསུང་གི་རྟེན་ཡིན་གསུངས་སོ་འདྲ་བཞག་པ་ཡིན་ན་སོ་སོ་ལ་ད་ཞེ་དྲག་ཕན་གྱི་རེད་བ། ད་ག་ནང་བཞིན་ཐུགས་ཀྱི་རྟེན་དེ་ཡིན་ན་མཆོད་རྟེན་འདྲ་མོ་རེད། གལ་སྲིད་མ་བྱུང་བ་ཡིན་ན་ཚ་ཁང་ནང་ཡོད་མཁན་ཚ་ཚ་ཆུང་ཆུང་བྱུང་བ་ཡིན་ན་ཐུགས་ཀྱི་རྟེན་འགྲིག་གི་རེད། དྲིལ་བུ་རྡོ་རྗེ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཐུགས་ཀྱི་རྟེན་ལ་ཡར་བཞག་ཨ་ཙི་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་གྱི། ཨོ་ད་དེ་ནང་ལོགས་ལ་ཡང་འཇིག་རྟེན་པའི་ལྷ་འདྲ་མོ་དེ་འདྲ་ཡར་སྒྲིག་རྒྱུ་ཡོད་མ་རེད། གལ་སྲིད་སོ་སོ་ཡི་གསོལ་དགོས་མཁན་དེ་འདྲ་ཡིན་ན་ལོགས་སུ་མཆོད་གཤོམ་འདྲ་མོ་ཅིག་བཟོས་དེ་ནང་ལ་བཞག་དེ་བྱས་མ་གཏོགས་སྐུ་གསུང་ཐུགས་དེ་དཀྱིལ་ལ་དེ་ཡར་བཞག་པ་ཡིན་ན་སོ་སོ་ཡིན་ན་རྟོགས་པ་དེ་རྙེད་ཡ་མེད་པ་ཆགས། རྟོགས་པ་དེ་ནི་རིང་འགྲོ་གི་རེད། ཡ་རྟོགས་པ་གོང་མ་ཐོབ་ཡ་ལ་རིང་འགྲོ་གི་རེད། ཨོ་དེ་འདྲ་ཁྱོན་ནས་བྱེད་ཀྱི་མེད་པ་རེད། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་དེ་རེད། ད་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ་ཟེར། མཆོད་པ་བཤམས་དུས་སྐབས་ལ་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་ཏོག་ཙམ་བཤམས་དགོས་རེད་བ། དང་པོ་ཨ་ལས་དེ་བྱེད། ང་རང་ཚོ་དཔེར་ན་ཆ་བཞག་གི་ཡིན་ན། མཆོད་པ་བརྒྱ་མཆོད་སྟོང་མཆོད་འབུམ་མཆོད་དེ་འདྲ་བྱེད་པ་ཡང་ཕུན་སུམ་ཚོགས་པ་རེད་དེ། གྲྭ་པ་གྲྭ་ཅིག་ཡིན་ན་དེ་འདྲ་ཨ་ནི་མང་པོ་ཅིག་ཕུལ་ཡས་དང་། ཨོ་དེ་འདྲ་ཅིག་བས་འགྲོ་ཁ་འགྲོ་ཡས་དང་དེ་འདྲ་བྱས་པ་ཡིན་ན་ཉེས་པ་ཆེན་པོ་བསགས་ཀྱི་རེད། དགེ་བཤེས་ཤ་ར་བ་ཆེན་པོ་གིས་གསུངས་པ་རེད། ཁྱེད་རང་ལ་ནི་ཕུལ་བའི་ཕན་ཡོན་དེ་ང་བཤད་ཀྱི་མེད། བསགས་པའི་ཉེས་པ་དེ་ང་བཤད་ཀྱི་ཡིན་ཟེར་དགེ་བཤེས་ཤ་ར་བ་གིས་མི་གཅིག་ལ་དེ་འདྲ་གསུངས་པ་རེད་བ། ཁོས་བས། སྡིག་པ་ཞེ་དྲག་བསགས་བྱས་ནས་མཆོད་པའི་རྫས་དེ་འགྲོ་ཁ་འགྲོ་དུས་སྐབས་ལ་སྡིག་པ་ཞེ་པོ་ཅིག་བསགས་བཞག་རེད་བ། ལ་ཕན་ཡོན་དེ་ཡོང་བ་ག་གེ་ཡོད་མ་རེད། ཨ་ནི་མཆོད་པ་ཕུལ་ཡས་ཆེད་དུ་སྡིག་པ་ལམ་པ་ཀོ་བསགས་བཞག་རེད་བ། དགེ་བཤེས་ཤ་ར་བ་གིས་ང་ཁྱོད་མཆོད་པ་ཕུལ་ཡས་ཕན་ཡོན་མི་བརྗོད་ཀྱི་ཟེར། བསགས་པའི་ཉེས་དམིགས་བརྗོད་པ་ཡིན་ནོ་ཟེར། དགེ་བཤེས་ཤ་ར་བ་དེ་གསུངས་པ་དེ་འདྲ་བསགས་རྒྱུ་ཡོད་མ་རེད་ང་། སོ་སོ་ཡོད་པ་ཡིན་ན་དཀའ་ལས་རྒྱག་མི་དགོས་བྱུང་བ་ཡིན་ན། དཀོན་མཆོག་ལ་ཡར་ཕུལ་བ་ཡིན་ན་སོ་སོ་ལ་ཚོགས་རྒྱ་ཆེན་པོ་བསགས་ཀྱི་རེད། སེར་སྣ་གི་གཉེན་པོ་འགྲོ་གི་རེད། ཨ་ནི་ཕྱི་མ་ཡིན་ནའི་མང་པོ་ཕུལ་ཡས་ཀྱི་དེ་འདྲ་རྟེན་འབྲེལ་ད་ལྟ་ཉིད་ནས་བསྒྲིགས་ནས། ང་རང་ཚོ་དཔེར་ན་མཆོད་མེ་རྐང་གཅིག་མ་གཏོགས་མེད་པ་ཡིན་ནའི་དཔེ་རྐང་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲ་ཅིག་མེད་པ་ཡིན་ནའི་ཆུ་ཡོད་རེད་བ། ཆུ་དེ་ལ་ཨ་ནི་མཐོང་ཆུང་མ་བྱས་ཀྱི་ཕུལ་གྱི་ཕུལ་གྱི་བྱས་པ་ཡིན་ན་རྗེས་མ་ཕུལ་རྒྱུ་དེ་མང་རུ་མང་རུ་འགྲོ་གི་རེད། དགེ་བཤེས་ཕུ་ཆུང་བ་གིས་དེ་གསུངས་པ་རེད་བ། ང་དང་པོ་ནི་སྤང་སྤོས་སྣག་ཚ་སྟེང་ཉེ་བ་ཙམ་གྱིས་ཕུལ་གྱི་ཡོད་ཟེར། སྤང་སྤོས་ཟེར་དེ་འཕན་པོ་ནི་སྤང་སྤོས་ཟེར་དེ་ཞེ་དྲག་ཡོད་རེད། འོ་དེ་འདྲ་གཏོར་བྱས་ནས་ནི་དེ་མ་གཏོགས་ཕུལ་ཡ་མེད། སྐྱོ་པོ་ཞེ་དྲག་རེད། ཨ་ནི་ནམ་ཞིག་ཡིན་ཚེ་ན་དེ་གི་དེ་ནས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་མྱོང་ཐུབ་རྒྱུ་ཅིག་རེད་བ། ཨ་ནི་ཡར་ཡར་འགྱོ་བྱས་ནས་རིལ་བུ་བཞི་འགྱུར་གྱི་སྤོས་ལ་སོགས་པ་དེ་ཚོ་ཕུལ་རྒྱུ་བྱུང་། ད་ལྟ་ཡིན་ན་ཨ་ནི་ཙན་དན་དང་ཨ་ཀ་རུ་ལ་སོགས་པ་ཕུལ་ན་བསང་མཆོད་རྒྱུན་མ་ཆད་བྱས་ནས་དེ་འདྲ་ཕུལ་རྒྱུ་བྱུང་སོང་ཟེར་ནས་དེ་འདྲ་བཀའ་གནང་བ་རེད། ས་ང་རང་ཚོ་དང་པོ་ཆུང་ཆུང་ཅིག་མ་གཏོགས་ཕུལ་ཡ་མེད་པ་ཡིན་ནའི་ཆུང་ཆུང་དུ་ཕུལ་མ་ཆད་པ་ཅིག་ཕུལ་གྱི་ཕུལ་གྱི་བྱས་པ་ཡིན་ན་ཨ་ནི་རྗེས་མ་མང་རུ་མང་རུ་མང་རུ་ཕུལ་རྒྱུ་ཡོང་གི་རེད། རྩ་བ་ཉིད་ནས་མ་ཕུལ་མཁན་དེ་ནི་དུས་ནམ་ཡང་ཕུལ་རྒྱུ་ཡོད་མ་རེད་ཁོ། ད་རེས་མ་ཕུལ་ད་ལོ་ཡང་མ་ཕུལ་དུས་སང་ཕུལ་ཡ་མ་རེད། དུས་སང་མ་ཕུལ་གཞེས་ཕུལ་ཕུལ་ཡ་མ་རེད་ཁོ། ཆུ་མ་གཏོགས་མེད་པ་ཡིན་ནའི་ཆུ་དེ་གཙང་ཞིང་ཡིད་དུ་འོང་བ་ཅིག་ཡར་ཕུལ་བ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོ་མཆོད་པའི་རྫས་དེ་བསགས་རྒྱུ་ཡོད་མ་རེད། སོ་སོའི་ཚིག་ཨ་ནི་དཀའ་ལས་རྒྱག་བྱས་ནས་འགྲོ་ཁ་འགྲོ་རྒྱུ་ཡོད་མ་རེད། སོ་སོའི་མདུན་ལ་ཡོད་མཁན་ཆུ་དེ་ཚོ་གཙང་མ་ཡག་པོ་ཅིག་ཕུལ་བ་ཡིན་ན་མཆོད་པའི་རྫས་ད་ག་རང་གོ་ཆོད་དུ་ཡོད་རེད། ཨ་མ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཟེར་ཡིན་དུས་ཚོགས་ཕོར་ནང་ལ་ཕུལ་ཡོད་རེད། ཚོགས་ཕོར་དེ་ གསོལ་བ་མཆོད་ས་ཟེར་ན་འདྲ། གསོལ་ཇ་མཆོད་ས་ཟེར་ན་འདྲ། མཆོད་པ་ཕུལ་ས་ཟེར་ན་འདྲ། ཚོགས་ཕུད་ཆུང་མ་དེ་ག་གེ་ཡོད་མ་རེད། ཉི་མའི་གུང་ལ་ནི་ཡར་ཐོན་ནས་ཆུ་ལོག་ལ་ཞུགས། དགོང་དག་རེད་དེ་དོང་ནང་ས་དོང་བྲུས་བྱས་ནས་ས་དོང་ནང་ལ་ནི་རྩྭ་དེ་འདྲ་གཟན་པ་སྐམ་པོ་དེ་འདྲ་སྦྱངས་བྱས་ནས་དེ་དཀྱིལ་ལ་མར་བཞུགས། འོ་དེ་འདྲ་བྱས་ནས་སྒོམ་རྒྱབ་བྱས་ནས་བཞུགས་པ་རེད། ཨ་ནི་ཞོགས་ཀས་རེད་དེ་ཁོ་ལ་ཚོགས་ཕུད་གཙང་མ་ཅིག་བྱས་ཚོགས་ཕུད་ནང་ཡོན་ཆབ་གང་ཕུལ། ཉི་མའི་གུང་གསོལ་བ་མཆོད་རེད་དེ་ཁོ་ལ་ཨ་ནི་ཡོན་ཆབ་དེ་མར་བཤམས་བྱས་ནས་ཨ་ནི་དེ་ནང་ལ་གསོལ་བ་མཆོད། གསོལ་བ་མཆོད་ཚར་སོང་ན་ཡང་ཡག་པོ་ཅིག་བཀྲུས་བྱས་ནས་ཡང་ཡོན་ཆབ་ཡར་ཕུལ། འོ་དེ་འདྲ་གནང་བྱས་ནས་བཞུགས་མཁན་ཅིག་རེད། སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཟེར་མཁན། རྗེས་མ་ཨ་ནི་ད་ག་རེ་མི་ཅིག་བླ་མ་མཐོ་པོ་ད་ག་རེ་མི་ཅིག་བྱུང་བ་རེད་བ། སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཟེར་ནི་དཔེ་མ་ཟད་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ང་རང་ཚོ་མཆོད་པའི་རྫས་མི་འདུག་སོ་སོ་རྣམས་བྱེད་ཀྱི་ནི་དཀའ་ལས་རྒྱག་ཡས་དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད། སོ་སོ་ཡོད་པ་ཡིན་ན་ཡོད་པ་དེ་ཕུལ། མེད་པ་ཡིན་ན་དེ་འགྲོ་ཁ་འགྲོ་དགོས་མ་རེད། སོ་སོ་ཡོན་ཆབ་ཆུང་ཆུང་ཕུལ་ན་ཡང་འགྲིག་གི་རེད། ད་ག་ནང་བཞིན་བྱས་ན་ད་ལྟ་དགོན་པ་དེ་འདྲ་ཡིན་ན་གཡས་གཡོན་ལ་རི་དེ་འདྲ་འདུག་བ། རི་ནང་ལ་ཤུག་པ་དང་རྩྭ་དང་ཁེམ་པ་དང་དེ་འདྲ་ཡོད་རེད་བ། དེ་ཚོ་གང་ག་ཨ་ནི་སོ་སོ་གི་བློ་ཡིས་ཡར་སློང་བྱས་ནས་ཡར་ཕུལ་བཞག་གི་ཡིན་ན་མཆོད་པ་ད་ག་རང་འགྲིག་བསྡད་ཡོད་རེད། མཆོད་པ་ད་ག་རང་འགྲིག་བསྡད་ཡོད་མ་གཏོགས་ཡིན་གཅིག་མིན་གཅིག་མང་པོ་ཕུལ་ཡ་ཅིག་དང་དེ་འདྲ་ཡི་དཀའ་ལས་ཁག་པོ་བྱས་ན་འགྲོ་དགོས་མ་རེད། ས་མཆོད་པ་གཡོ་མེད་པ་ཟེར་དེ་རེད། གཡོ་མེད་པ། གཡོ་ཟེར་དེ་ག་རེ་རེད་ཟེར་ན། མཆོད་པའི་རྒྱུ་སྒྲུབ་པ་དེ་ཡིན་ཟེར་ན་སྡིག་པ་བསགས་ནས་སྒྲུབ་བཞག་མཁན་དེ་མཆོད་པའི་གཡོ་ཟེར་གྱི་རེད། སྡིག་པ་བསགས་བཞག་མཁན་དེ་མཆོད་པའི་གཡོ་ཟེར་གྱི་རེད། གཡོ་ཟེར་མཁན་དེ་ལ་ལོག་འཚོ་ལྔ་ཟེར། ལོག་འཚོ་ལྔ་ཟེར་མཁན་དེ་ང་ཚོ་དེ་རེད། ཁ་གསག་ཞོགས་ལོག་རྙེད་པས་རྙེད་པར་འཚོ་བ། ཐབས་ཀྱིས་སྦྱར་བ། ཚུལ་འཆོས་ཟེར་དེ་ལྔ་པོ་དེ་རེད། ཁ་གསག་ཟེར་མཁན་དེ་ནི་སྦྱིན་བདག་ལ་དཔེ་ལེགས་བཤད་བཞག་མཁན་དེ། སྦྱིན་པ་ལ་ནི་སྦྱིན་བདག་ལ་སྤྱི་ལེ་དེ་ཚོ་མར་བཅང་མཁན་བྱས་ཙང་མགོ་སྒུར་སྒུར་བྱས་བྱས་ནས་བས་དཔེ་ལེགས་བཤད་ནས་སོ་སོ་ལ་བས་ཅི་རག་ཨ་ཡོང་སོ་སོ་རམ་བྱས་ཏེ་དེ་མཆོད་པའི་རྫས་རུང་གི་མ་རེད། མཆོད་པ་ཕུལ་བ་ཡིན་ནའི་རྒྱལ་བ་སྲས་བཅས་ཀྱི་ཐུགས་མཉེས་ཀྱི་མ་རེད་དེ་མཆོད་པ་དེ། འོ་དེ་འདྲ་བྱས་བཞག་མཁན་དེ་ཁ་གསག་ཟེར་དེ་རེད། དཔེ་ལེགས་བཤད་ནས་བྱུང་བཞག་མཁན་དེ་ཁ་གསག་ཟེར། དེ་ནས་ཞོགས་ལོག་ག་རེ་ཟེར་དགོས་ན་རྙེད་པས་རྙེད་པར་འཚོ་བ་ཟེར་མཁན་དེ། ཕར་ཆུང་ཆུང་ཅིག་ཕར་ཕུལ་བྱས་ནས་ཚུར་ཆེན་པོ་ཅིག་ཡོང་ཡ་གི་རེ་བ་བརྒྱབ་བསྡད་མཁན་དེ། ཕར་ཆུང་ཆུང་ཅིག་ཕར་ཕུལ། ཚུར་ཆེན་པོ་ཅིག་བྱུང་ནའང་སོང་སོང་རྣམས་ཀྱིས་དྲིན་གྱིས་བྱས་བཞག་མཁན་དེ་བྱུང་བ་ཡིན་ནའི་དེ་མཆོད་པའི་རྫས་ལ་མི་རུང་བ་རེད། མཆོད་པ་ཕུལ་བ་ཡིན་ནའི་ཕན་ཡོན་ཆེན་པོ་ག་གེ་ཡོད་མ་རེད། ཐབས་ཀྱིས་སྦྱར་བ་ཟེར་མཁན་དེ་དངོས་སུ་མ་སློང་བ་བྱས་བྱས་ནས་འོ་རེད། དངོས་སུ་མ་སློང་བ་བྱས་དེ་ལ་བས་གོ་རྒྱུ་རྣམས་མི་གཏོང་བ་བྱས་ནས་རྣམ་པ་སྣ་ཚོགས་བྱས་བྱས་ནས་དབང་མེད་ཀྱི་མི་གཞན་མ་གིས་ཕུལ་བཅུག་མཁན་དེ་ཐབས་ཀྱིས་སྦྱར་བ་ཟེར་མཁན་དེ་རེད། ཞོགས་ལོག་ཟེར་མཁན་དེ་ནི་ཤུལ་ལ་སློང་བཞག་མཁན་དེ་ག་ལེ་ག་ལེ་བྱས་བྱས་ནས་གོ་རྒྱུ་བཏང་ནས། དཔེར་ན་ན་ནིང་ཁྱེད་རང་གིས་དེ་འདྲ་ཅིག་བལྟས་སོང་ཕན་པོ་ཞེ་པོ་ཅིག་བྱུང་ཟེར་འདྲ་དེ་འདྲ་ལབ་པ་ཡིན་ན་ཡང་ད་ལོ་ཡི་ཅི་རག་ན་བསམ་བསམ་ནས་དྲན་གྱི་རེད་བ། ན་ནིང་ཁྱེད་རང་གིས་ང་ལ་དུག་ལོག་ཡིན་ནའི་དེ་འདྲ་ཅིག་བལྟས་སོང་དེ་ཕན་པོ་ཞེ་པོ་ཅིག་བྱུང་ཟེར་འདྲ། ཡང་ན་ན་ནིང་དེ་འདྲ་ཅིག་ལ་ང་ལ་མར་དེ་འདྲ་ཅིག་བལྟས་སོང་དེ་ཡི་ཇ་ཡི་ཞིམ་པོ་ཞེ་དྲག་བྱུང་ང་ཡི་ཕན་པོ་བྱུང་དེ་ཚེ་རིང་ལ་རྒྱན་འཇོག་ཡག་པོ་ཞེ་པོ་ཅིག་བྱེད་རྒྱུ་བྱུང་ཟེར་འདྲ། དེ་འདྲ་ལབ་བྱས་ནས་ནི་ཅི་རག་ཡོང་སོ་སོ་རམ་བྱས་ཏེ། འོ་དེ་འདྲ་བྱས་པ་ཡིན་ན་ཞོགས་ལོག་ཟེར་དེ་རེད། ཚུལ་འཆོས་ཟེར་མཁན་དེ་དུས་རྒྱུན་དུ་ནི་ཡག་པོ་མ་བྱས་པ་བྱས་གོས་ཞུ་མ་བྱས་བསྡད་དེ་ནི་སྦྱིན་བདག་དང་མི་གཏོང་སྒོ་གཏོང་མཁན་འདྲ་དེ་འདྲ་སླེབས་སོང་ན་ཡིད་དུ་ཁ་མོ་ཅིག་འདོན་པ་དེ་ཚོ་ཡིད་དུ་ཁ་མོ་ཅིག་འདོན། ནང་ལ་སྡོད་དུས་སྐོར་ལ་སྒོམ་རྒྱག་གི་ཡོད་དུས་ཅིག་མིག་མར་བཙུམ་བྱས་ནས་མ་མཐོང་མདོག་མདོག་ཅིག་བསྡད་དེ། འོ་དེ་འདྲ་བྱས་པ་དེ་ཚུལ་འཆོས་ཟེར་དེ་རེད། འོ་དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ། དེ་འདྲ་བྱས་པ་ཡིན་ན། མཆོད་པའི་རྫས་རག་པ་ཡིན་ནའི་མཆོད་པའི་རྫས་དེ་ཕུལ་མ་ཐུབ་པ་ཆགས་རེད། ས་མཆོད་པ་གཡོ་མེད་པ་ཟེར་ཡིན་འདུག་འོ་དེ་གཡོ་མེད་པ། གཡོ་སྒྱུ་དང་མ་འབྲེལ་བའི་སྒོ་ནས་མཆོད་པ་ཕུལ་དགོས་རེད། སྐུད་པ་མཛེས་པར་བཤུམས་པ་ཟེར་ཡིན་འདུག་ད། ཡོན་ཆབ་ཕུལ་མཁན་ཡིན་ནའི། ཡོན་ཆབ་ཕུལ་མཁན་ཡིན་ན་རྟེན་འདོན་ས་ཅིག་ཡོད་པ་བྱས། རྟེན་འདོན་ས་ཅིག་ད་རེས་སེམས་ལས་སླ་པོ་རེད་བ། ཧ་མ་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་ཚོགས་ཕུད་ནང་ལ་ཕུལ་གྱི་ཡོད་རེད། ང་རང་ཚོ་རྟེན་འདོན་ས་ཅིག་ཉོ་མ་ཐུབ་ཡོད་མ་རེད་བ། དེ་གཙང་མ་ཡག་པོ་བྱས་ཕྱི་བདར་ཡག་པོ་ཞིག་བཏང་། དེ་བྱས་ཚར་སོང་ན་དང་པོ་ཡོན་ཆབ་ཕུལ་ཁ་ལ་ཁ་དེ་ཆུ་ཐིགས་པ་ཅིག་བླུགས་བྱས་ནས་སོ་སོ་ལག་པ་གཙང་མ་ཅིག་འཁྲུ་ཡོད་ན་ཡོད་ན་ལག་པ་གིས་ཨོཾ་ཨཱཿཧཱུྃ་ཟེར་དེ་བྱིན་གྱིས་རློབས། དེ་མེད་པ་ཡིན་ན་རྩྭ་ཀུ་ཤ་ཅིག་ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་རློབས། ཨ་ནི་ཅིག་ཅིག་ཅིག་ནི་མར་བླུགས་ཏེ་ཏོག་ཙམ་ཆུ་ཏོག་ཙམ་སྒུར་འགྲོ་གི་རེད་བ། འོ་དེ་བང་ཡག་པོ་ཅིག་བསྒྲིགས་བྱས་ནས། འདོན་ས་དེ་ནི་ཕར་སྐྱོག་ཚུར་སྐྱོག་དེ་འདྲ་མ་ཡིན་པ་བྱས་བང་ཡག་པོ་ཅིག་བསྒྲིགས་བྱས། དེ་ལས་ནི་རྟེན་གཅིག་གཅིག་ལ་ཐུག་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། གཅིག་གཅིག་ལ་ཐུག་པ་དེ་འདྲ་བྱས་པ་ཡིན་ནའི་རྟེན་འབྲེལ་ངན་པ་ཅིག་འགྲིག་གི་རེད། རིང་དྲགས་པ་ཡིན་ནའི་སྐྱོན་ཡོད་རེད། ཞེ་དྲག་ཐུང་དྲགས་པ་ཡིན་ན་དབང་པོ་རྟུལ་པོ་ཆགས་ཀྱི་རེད་ཟེར། ཚེ་ཕྱི་མ་འདི་ཚོ་དབང་པོ་རྟུལ་པོ་ཆགས་ཀྱི་རེད་ཟེར། རིང་དྲགས་པ་ཡིན་ན་བླ་མ་དང་མ་མཇལ། སངས་རྒྱས་ཀྱི་བསྟན་པ་དང་མ་མཇལ། འོ་དེ་འདྲ་ཅིག་རིང་འགྲོ་ཡས་ཀྱི་རྟེན་འབྲེལ་ངན་པ་དེ་འདྲ་འགྲིག་གི་རེད། རིང་མ་དྲགས་ཐུང་བ་མ་དྲགས་དེ་བར་མཚམས་བར་ལ་ལ་ཁབ་ཙམ་ཅིག་ཤོར། ཁབ་ཅིག་མར་བླུགས་ཀྱི་ཡིན་ན་ཕལ་ཆེར་འགྲོ་ཟེར་ཅིག་འོ་དེ་འདྲ་ཅིག་མ་འཇགས་ཟེར་མ་འཇགས་ཟེར་སོ་སོ་བང་ཡག་པོ་ཅིག་བསྒྲིགས་བྱས་ནས། ཏོག་ཙམ་དེ་དགོས། ཨ་ནི་ཆུ་ཞུ་དུས་སྐོར་ལ་ང་རང་ཚོ་ལག་པ་ཡར་གཅིག་གིས་སྤང་མགོ་ལ་ཏོག་བལྟས་པའི་ནང་བཞིན་མ་བྱེད་བྱས། ལག་པ་གཉིས་ཀ་ཡིས་པའི་གུས་པ་དང་བཅས་པའི་སྒོ་ནས་ཞུས་ཀྱི་ནི། དཔོན་པོ་ཆེན་པོ་དེ་འདྲ་ལ་དཔེ་གསོལ་ཇ་ཞུ་མཁན་བཟོ་ལྟ་རྣམས་དེ་འདྲ་ཞུས་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། སོ་སོའི་ནང་ལ་སྐུ་འདྲ་དཔེར་ན་སྟོན་པའི་སྐུ་འཇིམ་སྐུ་རྣམས་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ནའི་དེ་སངས་རྒྱས་དངོས་ཡིན་བསམ་བསམ་རྣམས་བྱས་ཀྱི་ནི་ལག་པ་གཉིས་ཀ་ཡ་དེ་བྱས་ཀྱི་ནི་ནི་ཡོན་ཆབ་དེ་ཞུས། ཡོན་ཆབ་ཞུ་དུས་སྐོར་ལ་དཔེ་བདག་བདག་བྱས་ཀྱི་ནི་ཆུ་ལོག་ལུས་དེ་གི་དེ་འདྲ་མ་ཡིན་པ་དེ་འདྲ་བྱས་པ་ཡིན་ན་ཚུལ་ཁྲིམས་སྲུང་མ་ཐུབ་ཡས་ཀྱི་རྟེན་འབྲེལ་ངན་པ་འགྲིག་གི་རེད། ཚུལ་ཁྲིམས་མ་དག་པ་ཆགས་ཡ། ཨ་ནི་མ་ཁོམ་པ་བྱས་ཕྱག་ཁ་ཟིག་ཅིག་ལོག་འོ་དེ་འདྲ་བྱས་པ་ཡིན་ན་འཚོ་བ་དཀོན་པོ་ཆགས་འགྲོ་གི་རེད་སོ་སོ། ཚེ་ཕྱི་མ་དེ་ཚོ་ནི་འཚོ་བ་དཀོན་པོ་ཆགས་འགྲོ་བའི་རྟེན་འབྲེལ་ངན་པ་འགྲིག་གི་རེད། འོ་དེ་འདྲ་མ་བྱས་པ་བྱས། སྐྱིད་པ་འདྲ་མི་ལོག་བྱས་ན་མ་ཁོམ་ཟེར་མ་ཁོམ་ཟེར་བས་ཆུ་ལོག་མ་ལུས་མཁན། མ་ཁོམ་པ་མ་ཡིན་པ་བས་ཕྱག་ཁ་ཟེར་མ་ཡིན་པ་ཡང་ཆུ་ལོག་ལུས་དེ་མཁན་དེ་འདྲ་མ་ཡིན་པ་སྐྱིད་པ་བྱས་འོ་ཏོ་སུ་ཕེབས་ཕེབས་ཚར་སོང་ན་ཡང་རྩྭ་ཀུ་ཤ་འདྲ་ཅིག་ཁྱེར་ལག་པ་འདྲ་ཅིག་བྱེད་ཀྱི་ཡིན་ན་ཨ་ནི་ཨོཾ་ཨཱཿཧཱུྃ་ཟེར་བྱིན་གྱིས་རློབས། ཨ་ནི་འདོན་ཤེས་པ་ཡིན་ན་མཆོད་པའི་སྤྲིན་གྱི་གཟུངས་ཟེར་མཁན་དེ་འདོན་ནས། སྦྱོར་བའི་ཆོས་དྲུག་ནང་ཡོད་མཁན་མཆོད་པའི་སྤྲིན་གྱི་གཟུངས་ཟེར་མཁན་དེ་ཚར་གསུམ་འདོན་པ་ཡིན་ན་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་མཆོད་པའི་གི་ནི་ཆར་འབབ་ཀྱི་ཡོད་གསུངས་པ་རེད། འོ་དེ་ཚར་གསུམ་ཡིད་ཀྱིས་མི་ཆོད་འདོན་དགོས་རེད། དེ་འདོན་ཏོ་ཕེབས་པ་ཡིན་ན་ཡོན་ཆབ་རྐྱང་རྐྱང་ཆུ་ཕེབས་པ་ཡིན་ན་ནི་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་བ། ད་ནང་བཞིན་བྱས་ནས་ནི་ཞལ་ཟས་ཕེབས་དུས་སྐོར་ལ་ང་རང་ཚོ་སོ་སོ་རྩམ་པ་ཡག་དེ་སོ་སོ་ཟ། རྩམ་པ་རྙིང་པ་དེ་དཀོན་མཆོག་ལ་ཡར་ཕེབས་པ་ཡིན་ན་བསོད་ནམས་ཟད་འགྲོ་ཡས་ཀྱི་རྒྱུ་རེད་མ་གཏོགས་བསོད་ནམས་བསགས་ཡས་ཀྱི་རྒྱུ་འགྲོ་གི་མ་རེད། སོ་སོ་གིས་ག་རེ་ཟ་གི་ཡིན་ན་དེ་ཕེབས་དེ་དཀོན་མཆོག་ཕེབས་དགོས། སོ་སོ་རྙིང་པ་ཅིག་མ་གཏོགས་མེད་པ་བྱས་རྩམ་པ་ཡོད་རེད་བཟོ་ལྟ་འདྲ་མིན་མ་གཏོགས་མེད་པ་ཡིན་ན་དེ་དཀོན་མཆོག་ལ་ཡར་ཕེབས་བཞག་ན་འགྲིག་གི་རེད། དཀོན་མཆོག་ལ་བཟང་ངན་དབྱེ་བ་ཡོད་མ་རེད། ག་འདྲ་ཅིག་ཕེབས་པ་ཡིན་ནའི་འགྲིག་གི་རེད། སོ་སོ་ཡག་དེ་ཟ་དཀོན་མཆོག་ལ་སྡུག་པ་དེ་ཕེབས་པ་ཡིན་ན་ཨ་ནི་མ་ཕེབས་དགའ་གི་རེད། དེ་བསོད་ནམས་མེད་པ་ཆགས་འགྲོ་གི་རེད་མ་གཏོགས་བསོད་ནམས་བསགས་གི་མ་རེད། ད་ནང་བཞིན་མར་ཡིན་ནའི་མར་ཁ་འཇམ་དེ་སོ་སོ་ཟས། མར་ཁ་བཙོག་པོ་དེ་དཀོན་མཆོག་ལ་ཡར་ཕུལ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་མཆོད་མེ་ཏོག་ཙམ་དྲག་ཡོད་མ་རེད། མར་ཏིལ་འདྲ་ཕེབས་པ་ཡིན་ནའི་ཏོག་ཙམ་དྲག་གི་རེད། མཆོད་མེ་དེ་དྲག་དགོས་རྒྱུ་མཚན་ག་རེ་ཟེར་ན་ཞལ་ལས་ཕེབས་ཡོད་མ་རེད་པ། སེར་པོ་ཅིག་བྱུང་ན་སྣང་སེར་ཟེར་མཁན་དེ་རེད། ང་རང་ཚོ་གློག་གི་ཤེལ་ཏོག་བཟོ་ལྟ་རུང་གློག་གི་ཤེལ་ཏོག་དེ་སེར་པོ་བྱུང་བ་ཡིན་ན་སོ་སོ་སྨན་པ་ཡག་པོ་བྱས་པ་ཡིན་ན་མཆོད་མེ་གོ་ཆོད་དགོས་རེད་པ། མར་ཁ་ཚ་ཡིན་པ་ཡིན་ནའི་མཆོད་མེ་སེར་པོ་ཡག་པོ་བྱེད། མཆོད་མེ་བཟོ་དུས་སྐོར་ལ་ང་རང་ཚོ་གདོང་ཤེལ་སྒྲིག་དུས་སྐོར་ལ་ཡག་པོ་ཅིག་སྒྲིག་བྱས་ནས། དུས་ག་ཚོད་རིང་རིང་བྱས། དུས་ག་ཚོད་རིང་རིང་བྱས་གདོང་པ་ཅིག་དང་སེར་པོ་ཡག་པོ་ཡོང་པ་ཅིག་དགོས། སེར་པོ་ཡག་པོ་ཡོང་། ཡང་དུས་རིང་པོ་ཡིན་ཟེར་ན་མཆོད་མེ་སེར་ལེ་མ་སེར་ལེ་བྱས་བྱས་ནས་མཆོད་མེ་ཁོ་རང་ཡང་མ་མཐོང་མཁན་བཟོ་ལྟ་འདྲ་མོ་ནག་ཀོག་ཀོག་ཆགས་བསྡད་ཀྱི་དེ་འདྲ་ཕེབས་པ་ཡིན་ན་ཕན་ཡོན་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡང་མགྱོགས་པོ་མགྱོགས་པོ་བྱས་ནས་རྫོགས་འགྲོ་མཁན་མཆོད་མེ་བས་གདོང་ཤེལ་སྦོམ་པོ་བསྒྲིལ་ནས་མགྱོགས་པོ་རྫོགས་འགྲོ་ཡས་དེ་འདྲ་བྱེད་རྒྱུ་ཡོད་མ་རེད། ག་ཚོད་རིང་བ་དེ་བྱུང་བ་ཡིན་ན་རང་གི་ཚེ་རིང་བའི་རྟེན་འབྲེལ་འགྲིག་ཚེ་རིང་པོ་ཡོང་ཡས་དེའི་རྟེན་འབྲེལ་ཡིན་པ། ད་སེར་པོ་ཡོང་ཡས་དེ་ཡིན་ན་ཤེས་རབ་ཀྱི་སྣང་བ་རྒྱས་པའི་རྟེན་འབྲེལ་རེད། སེར་པོ་མེད་པ་ཡིན་ནའི་འགྲིག་གི་མ་རེད། དེ་ནས་ཡུན་རིང་པོ་མེད་པ་ཡིན་ནའི་འགྲིག་གི་མ་རེད། སེར་པོ་ཡོད་པ་ལ་ཡུན་རིང་པོ་བར་དུ་བརྟན་ཐུབ་ཀྱི། འོ་དེ་འདྲ་ཞིག་བྲིས་ཏེ་མཆོད་མེ་དེ་ལས་པའི་མར་ཁུ་བཞུ་དུས་སྐོར་ལ་བཙོག་པ་དེ་འདྲ་མ་བཟོ་བྱས་གཙང་མ་ཡག་པོ་ཅིག་བྱས། དེ་འདྲ་བྱས་ཨེ་ནས་ཞལ་ཟས་མཆོད་མ་དེ་ཚོ་ཡོད་པའི་ཁ་གང་འཇམ་འཇམ་དེ་ཡིན་ན་ནི་ང་རང་ཚོ་དེ་པ་ད་ཞེ་དྲག་ཡོད་མ་རེད། སྦྱིན་སྲེག་དེ་ཚོ་བྱེད་དུས་སྐོར་ལ་ཧ་མ། དགེ་བཤེས་ཨ་ཅག་ཟེར་མཁན་ཅིག་ཡོད་རེད། དགེ་བཤེས་ཨ་ཅག་རིན་པོ་ཆེ་ཟེར་མཁན་དེ། སང་ཉིན་སྦྱིན་སྲེག་བཀྲ་རུ་བྱེད་ཟེར་ནས་མི་སྦྱིན་བདག་གིས་སྦྱིན་སྲེག་བཀྲ་རུ་བྱེད་ཟེར་ན་ད་སྒོ་ནས་ཕེབས་བྱས་ནས་ཨ་ལས་མར་ཁུ་ག་པར་ཡོད་ཟེར། མར་ཁུ་ཚོགས་ཕོར་གང་ཞིག་བར་ཚོགས་ཕོར་གང་ཟེར་གྱི། ཡང་རྒྱུ་པའི་ཚོགས་ཕོར་དེ་ཆེན་པོ་ཞེ་དྲག་ཡོད་རེད་བ། དཔེར་ན་ད་རེས་སོ་མར་རྒྱ་མ་གསུམ་ཙམ་ཅིག་འགྲོ་གི་ཡོད་ཀྱི་རེད། ཨོ་དེ་ཚོགས་ཕོར་ཏག་ཏག་གང་བླུག་དགོས་རེད། དེ་མར་ཁུ་ཚོགས་ཕོར་གང་དེ་མཆོད་ནས་མར་ཁུ་ཁ་འཇམ་པོ་ཞེ་དྲག་འདུག་ན་ང་སང་ཉིན་སླེབས་ཡོང་གསུང་གི་རེད། མར་ཁུ་ཁ་འཇམ་པོ་མི་འདུག་ན་ཨོ་ད་ང་སང་ཉིན་ཡོང་གི་མེད། ཁྱོད་རང་ཚོ་ང་མགོ་སྐོར་བཏང་། ང་ལྷ་མགོ་སྐོར་བཏང་། ང་ཚོ་གཅིག་གཅིག་མགོ་སྐོར་བཏང་། འདི་པ་ས་རུ་ཅི་མ་འདུག་མི་འདུག་མར་ཁུ་ཁ་འཇམ་པོ་མེད་ན་ཁྱོད་སྦྱིན་སྲེག་བཀྲ་ནི་མགོ་མ་རེད། དགེ་བཤེས་ཨ་ཅག་རིན་པོ་ཆེ་ཟེར་མཁན་དེ། དེ་འདྲ་རེད། དེ་ཡིན་ཙང་ང་ཚོ་སྦྱིན་སྲེག་བཀྲ་ཡ་གི་མར་ཁུ་དང་འོ་དེ་ཚོ་དྲངས་ཏེ་ཞལ་ལས་ཕེབས་པ་ཡིན་ཙང་གང་ཡག་ཡག་གང་འཇམ་འཇམ་སོ་སོ་རང་ལ་མེད་པ་ཡིན་ན། མེད་པ་ཡིན་ན་སོ་སོས་ག་རེ་ཟ་རྒྱུ་ཡོད་པ་ཡིན་ན་དེ་ཕུལ་དུ་ཡར་ཕུལ་བཞག་ན་དེ་སྐྱོན་ཡོད་མ་རེད། སོ་སོ་དཔེར་ན་ཤ་ལ་ཆ་བཞག་གི་ཡིན་ན་ཚོགས་གཏོང་གི་ཤ་དགོས་རེད་བ། ཁྱི་ཤ་ཅིག་ཟ་རྒྱུ་ཡོད་པ་ཡིན་ན་ཁྱི་ཤ་དེ་སོ་སོས་ཟ་དེ་ཁྱི་དེ་ཕུལ་ཏེ། བཙོག་པ་མ་བཟོ་ཡ་ཅིག་ཕུལ་ཏེ་ཁྱི་ཤ་དེ་དཀོན་མཆོག་ལ་ཡར་ཕུལ་བཞག་ན་འགྲིག་གི་རེད། དེ་མ་འགྲིག་ཡོད་མ་རེད། ཡང་ཉ་ཤ་ཟ་མཁན་དེ་འདྲ་ཡིན་ན་ཉ་ཤ་དེ་ཕུལ་ཏེ་ཡར་ཕུལ་བཞག་ན་དེ་འགྲིག་གི་རེད། སོ་སོ་ཡག་དེ་ཟ་སྡུག་པ་དེ་དཀོན་མཆོག་ལ་ཕུལ་ཡ་དེ་རྩ་ནས་མི་རུང་བ་རེད། སོ་སོ་གང་ཟ་བ་དེ་ཡར་ཕུལ་ན་དེ་སྐྱོན་ཁྱོན་ནས་ཡོད་མ་རེད། དཀོན་མཆོག་ཟེར་མཁན་དེ་བདེ་ལ་རོ་མི་ཤེས་པའི་རོ་མཆོག་རྣམས་ཞེས་གསུངས་པ་རེད་བ། རོ་མི་ཤེས་པ་རོ་མཆོག་ཏུ་གྱུར་ཟེར། ང་རང་ཚོ་ཡོད་པའི་ཁ་ཚ་པོ། སྡུག་པ་ཁ་གཏད་དེ་འདྲ་ཅིག་ཡར་ཕེབས་པ་ཡིན་ན་དཀོན་མཆོག་མཆོད་པ་ཡིན་ན་དཀོན་མཆོག་གི་ཞལ་ནས་སླེབས་ཚར་སོང་ན། ཨ་ནི་རོ་བརྒྱ་དང་ལྡན་པ་ཅིག་འགྱུར་འགྲོ་གི་རེད་མ་གཏོགས། ཁ་ཚ་པོ་དང་ཁ་གཏད་དང་། རོ་ཏི་ཁ་དེ་གས་དེ་ཚོ་རྩ་བ་ནས་ལོངས་སྤྱོད་མ་རེད། ཁོ་རང་བསོད་ནམས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་ཚར་བ་རེད་བ། དེ་འདྲ་རེད། དེ་ཡིན་ཙང་མཆོད་པ་ཕུལ་ཚུལ་ཡག་པོ་བྱས་སོ་སོས་བྱུང་བ་ཡིན་ན་གང་མང་མང་། མ་བྱུང་བ་ཡིན་ན་ཡང་དཀའ་ལས་རྒྱག་བྱས་ནས་དཔེར་ན་སློབ་གཉེར་མ་བྱས་པ་བྱས་གྲྭ་པ་ཚོ་ཡིན་ན་དཔེ་ཆ་སློབ་གཉེར་བྱེད་ཡས་དེ་གལ་ཆེན་པོ་རེད་བ། དཔེར་ན་སྦྱིན་སོགས་ཆོས་གསུམ་དེ་དག་ཕུལ་མི་བྱེད། བདེ་བར་གཤེགས་པ་ཁྱིམ་པ་རྣམས་ལ་བསྔགས་ཟེར་གྱི་འདུག་བ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་བདེ་བར་གཤེགས་པ་ནི་ཁྱིམ་པ་ཚོ་གིས་ཉམས་སུ་ལེན་ཡ་གཙོ་བོ་དེ་རེད། ཨ་ནི་རང་བྱུང་ཚོས་ག་རེ་ཉམས་སུ་ལེན་དགོས་རེད་ཟེར་ན་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ལ་སོགས་པ་དེ་ཚོ་གཙོ་བོ་ཉམས་སུ་ལེན་དགོས་རེད། ཚང་མ་ཐམས་ཅད་ལ་ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དེ་དགོས་པ་རེད། ཡིན་ནའི་གཙོ་ཆེ་ཆུང་ཡོང་དགོས་ནས། རང་བྱུང་ཟེར་མཁན་དེ་ཨ་ནི་རྒྱུ་ཅ་ལག་སྒྲུབ་ཡས་དང་། རྒྱུ་ཅ་ལག་རྒྱུ་ཆེན་པོ་ཆགས་ཡས་དང་མཆོད་པ་རྒྱ་ཆེན་པོ་ཕུལ་ཡས་དང་། གཏམ་སྙན་གྲགས་རྒྱ་ཆེན་པོ་དགོས་ཡས་དེ་འདྲ་བསམ་བློ་མ་གཏོང་བ་བྱས་རང་གི་སློབ་པ་སློབ་གཉེར་ཡག་པོ་རྒྱབ། དཔེ་ཆ་ཡག་པོ་ཅིག་སློབ། ཨ་ནི། སྤོང་བ་བསམ་གཏན་གྱི་ཉམས་ལེན་དེ་ཚོ་ཁ་འདོན་དགེ་སྦྱོར་དེ་ཚོ་ཡག་པོ་བྱས་པ་ཡིན་ན་མཆོད་པ་ད་ག་རང་རེད་ཡོད་རེད་བ། མཆོད་པ་དེ་ལས་ལྷག་པ་དགོས་ཡོད་མ་རེད་བ། ཨ་ནི་ཡོན་ཆབ་ཅིག་ནི་ཕུལ་ཡས་ཅིག་ནི་མ་མཉེས་པ་རྩ་ནས་སེལ་ཡི་མ་རེད་བ། ང་རང་ཚོ་དུས་རྒྱུན་དུ་ནང་དང་ནང་དུ་ཆོས་ལ་ལོངས་སྤྱོད་དགོས་ཀྱི་རེད། ལོངས་སྤྱོད་ནང་བཞིན་བྱས་ནས་ནི་ཆོས་ཀྱི་ཕུད་དེ་ཡར་ཕུལ་བྱས་ན་འགྲིག་གི་རེད་བ། དེ་ཙམ་གྱིས་མ་ཟད་ཅི་ཟ་ཅི་འཐུང་གི་ཕུད་ཀྱི་མཆོད་པ་ཕུལ་དགོས་ཟེར་ལམ་རིམ་ཆེན་མོ་གསུངས་འདུག་བ། ང་རང་ཚོ་ཟ་ཡ་དང་འཐུང་ཡ་ཚང་མ་ཐམས་ཅད་ལས་སྔོན་ལས་ཇ་ཅིག་འཐུང་པ་ཡིན་ནའི་ཇ་མཆོད་ཕུལ་དགོས་འདུག་བ། ད་ག་ནང་བཞིན་ལྟོ་ཆས་ཅིག་ཟ་བ་ཡིན་ནའི་ཕུད་ཀྱི་མཆོད་པ་དེ་དཀོན་མཆོག་ཡར་ཕུལ་བ་ཡིན་ན་མཆོད་པ་ད་ག་རང་གོ་ཆོད་ཀྱི་རེད། ད་དཀའ་ལས་རྒྱག་དགོས་ཡོད་མ་རེད། ང་མཆོད་པར་ཕུལ་དགོས་ཟེར་ན་དཀའ་ལས་རྒྱག་ག་འགྲོ་ཡ་དེ་དཔེ་སྨྱོན་པ་རང་རེད་མ་གཏོགས། དེ་སྡིག་པ་བསགས་ག་འགྲོ་རེད་མ་གཏོགས་ཁོ་ག་ཚོགས་བསགས་ག་འགྲོ་གི་མ་རེད། དེ་འདྲ་ཡིན་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ་ཟེར་དེ་རེད། གསུམ་པ་ལུས་བདེ་བ་ལ། སྟན་བདེ་བ་ལ་ཟེར། སྟན་བདེ་བ་ཟེར་དེ་སོ་སོ་བསྡད་ས་ཀྱི་སྒོམ་རྒྱག་གི་ཡིན་ན་སྟན་དེ་བདེ་བ་བྱེད། རྒྱབ་ཅུང་ཟད་མཐོ་ལ་མདུན་ཅུང་ཟད་དམའ་བ། དེ་ནས་ཁྲི་དྲ་མིག་ཅིག་ཡིན་པ། འབེལ་པོ་ཞེ་དྲག་ཡོད་པ། ད་ང་རང་ཚོ་དེ་འདྲ་རྒྱུན་རིང་པོ་བསྡད་བྱས་ནས་སྒོམ་རྒྱག་ཡོད་དེ་རི་ཁྲོད་པ་ཚོས་བསྡད་ཐུབ་ཀྱི་རེད་མ་གཏོགས་ང་ཚོ་འདྲ་ཡིན་ན་ཆང་དེ་ཁྱེར་ས་བསྡད་ཐུབ་མ་རེད་པ། ས་ཡུན་རིང་པོ་ཞེ་དྲག་བསྡད་དེ་སྐུ་ལ་སྐུ་ན་ཚ་མ་གཏོང་བ་བྱེད། སྐུ་ན་ཚ་མ་གཏོང་བ་ཆེད་དུའང་གདན་མ་རོ་བ་བྱེད། གདན་མ་རོ་བའི་ཆེད་དུ་ནི་ཁྲི་དྲ་མིག་ཅིག་ཟེར་མཁན་དེ་ཏོག་ཙམ་བཟོ་དགོས་པ་རེད། ས་ང་རང་ཚོ་ཡང་རི་ཁྲོད་ནང་བསྡད་ནས་གྲོང་ཆོག་རྒྱག་མཁན་དེ་འདྲ་ཡིན་ན་ཁྲི་རོ་འགྲོ་ཡས་ཀྱི་དོགས་པ་རྩ་ནས་ཡོད་མ་རེད་པ། ཁྲི་རོ་རོ་གཅིག་མ་རེད་པ། གདན་རྩ་ནས་རོ་གི་མ་རེད། གྲོང་ཆོག་རྒྱག་ནས་ཡར་ཡར་རྒྱག་མར་མར་རྒྱག་བསྡད་དེ་རེད་ན། ཧ་མ་རྗེ་བཙུན་མི་ལ་གིས་དེ་གསུངས་པ་རེད་པ། རས་ཆུང་བ་ལས། ང་ཁྱོད་རང་དང་པོ་ང་རྩ་ཡོང་དུས་སྐོར་ལ་ནི་སྒོམ་རྒྱག་ཡས་བྱས་ནས་གདན་རོ་ཡས་ཀྱི་ང་རེ་བ་ཅིག་ཡོད། ད་ཁྱོད་རང་དེ་རེད་མི་འདུག་གདན་རོ་རྒྱུ་ཡི་ཚོད་འདྲ་མི་འདུག་ལ་ཁྱོད་རང་ལྷུང་མགོ་རྡོ་པ་ཟེར་ཟེར་བ་ཅིག་འདི་སྐད་ཅིག་ཆགས་བཞག་དེ་བཀའ་གནང་བ་རེད་པ། རས་ཆུང་བ་དེ་ཀ་བ་ཀ་ས་ཕེབས་ཀྱི་ནས་ཀྱི་མ་པས་མེ་ཡི་ཞལ་དེ་འབྲུ་ཡ་ད་ཀ་བ་ཀ་ས་ཕེབས་ཡིན་ས་མི་ལ་ཁོ་རང་གི་དགོངས་པ་བྱེད་ཀྱི་ཡིན་ན་ཁོ་རང་ནང་བཞིན་བྱས་ནས་སྒོམ་རྒྱག་ནས་པས། དེ་འདྲ་ཞུ་གི་ཡོད་ཀྱི་དེ་ཡོད་པ་འདྲ་དང་། ཨོ་དེ་འདྲ་ཅིག་མ་བྱུང་བ་རེད། དེ་ས་ང་རང་ཚོ་ཡིན་ནའི་དེ་གདན་རོ་ཡ་དོགས་པ་ད་ཡོད་མ་རེད། ཡིན་ནའི་སྔོན་གྱི་ཆབ་སྲིད་བཟང་པོ་མ་ཉམས་པ་བྱས་དེའི་འོག་ལ་རྩྭ་ཀུ་ཤ་དང་རྩྭ་དུར་བ་དང་དེ་ཚོ་བཏིང་། རྩྭ་ཀུ་ཤ་ཟེར་ཡིན་དེ་སེམས་དྲང་པོ་ཡོང་བའི་ཆེད་དུ་རེད། སེམས་དེ་དྲང་པོ་ཞེ་དྲག་ཡོང་བའི་ཆེད་དུ་རྩྭ་ཀུ་ཤ་ཟེར། རྩྭ་ཀུ་ཤ་དེ་ལ་དགོས་པ་མང་པོ་ཡོད་རེད་བ། དྲི་དང་མི་གཙང་བ་ལ་སོགས་པ་དེ་ཚོ་ཡང་སྲུང་ཐུབ་ཀྱི་རེད། དྲི་སྲུང་བ་མི་གཙང་བ་ལ་སོགས་པ། འོ་དེ་ཚོ་ཡང་སྲུང་ཐུབ་ཀྱི་རེད། དེ་ཙམ་གྱིས་མ་ཟད་པར་སེམས་དྲང་པོ་ཞེ་དྲག་ཡོང་གི་རེད། ཁོ་ག་རེ་རེད་ཟེར་ན་རྩྭ་ཀུ་ཤ་དེ་རྩེ་མོ་མང་པོ་ཡོད་རེད། རྩྭ་གཞན་མ་དང་མི་འདྲ་བ་ཅིག་རྩེ་མོ་གཅིག་གཅིག་ལས་མ་འདྲེས་པ་ཅིག་ཡར་ཁ་ཐུག་འགྲོ་གི་འདུག་དེ་ཡིན་ཙང་ང་རང་ཚོ་ལུས་ཀྱི་རྩ་72000་ཡོད་རེད་བ། 72000་ཡོད་པ་ཚང་མ་དང་གཅིག་གཅིག་ལས་འཛིང་དེ་ཡོད་ན། དེའི་ནང་ལ་རླུང་ཚུད་ཐུབ་ཀྱི་མ་རེད་བ། དེའི་ནང་ལ་རླུང་མ་འགྲོ་བ། རླུང་མ་འགྲོ་ན་ང་ཚོ་རྟོགས་པ་སྐྱེ་ཡ་ཡོད་མ་རེད། དེ་ཡི་ཡག་པོ་ཡོང་ཡའི་ཆེད་དུ་རྩྭ་ཀུ་ཤ་ཟེར་མཁན་དེ་གདན་ལ་བཏིང་ཡ་དེ་དེ་རེད། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱ་ཉམས་ལེན་ལ་འཁྱེར་བ་ཟེར། སྟོན་པ་བཅོམ་ལྡན་འདས་ནི་རྩྭ་ཀུ་ཤ་དང་རྩྭ་དུར་བ་དེ་ཚོ་གདན་ལ་བཏིང་བྱས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ས་འདིའི་འོག་ལ་དེ་འདྲ་བཏིང་ཐུབ་ན་ཡག་པོ་ཡོད་རེད། རྩེ་མོ་ནང་ལ་བཏིང་། རྩ་བ་དེ་རྒྱབ་ལོགས་བཏིང་། ཨོ་དེ་བྱས་རྩྭ་དུར་བ་ཟེར་མཁན་དེ་ཚིགས་མང་པོ་ཡོད་རེད་བ། རྩྭ་དུར་བ་ཚིགས་མང་པོ་ཡོད་པ་དེ་དེའི་རྟེན་འབྲེལ་གྱི་གནད་ཀྱིས་ཚེ་རིང་པོ་ཡོང་ཡ་གི་རྟེན་འབྲེལ་རེད། ང་རང་ཚོ་ད་ལྟ་སྦྱིན་སྲེག་དྲ་དེ་ཀུན་ལ་རྩྭ་དུར་བ་དྲ་ཡ་དེ་ཡིན་ན་བཛྲ་ཨ་ཡུ་ཁེ་ཟེར་གོ་རེད་བ། བཛྲ་ཨ་ཡུ་ཁེ་ཟེར་དེ་ཚེ་རྡོ་རྗེ་ལྟ་བུ་བརྟན་པར་གྱུར་ཅིག་ཟེར་གོ་རེད་བ། དེ་དེ་ནས་རྩྭ་དུར་བ་ཟེར་མཁན་དེ་གདན་ལ་བཏིང་པ་ཡིན་ན་ཚེ་རིང་པོ་ཡོང་ཡ་གི་རྟེན་འབྲེལ་འགྲིག་ཐུབ་གོ་རེད། ཨ་ཏོ་ཟེར་བྱས་ནས་རྩྭ་ཀུ་ཤ་བཏིང་ཡ། ཨ་ནི་འོག་ལ་གཡུང་དྲུང་གི་རི་མོ་རྒྱབ་བྱས་ནས་ཁ་རག་འདྲ་མོ་བྱས་པ་ཡིན་ན་གཡུང་དྲུང་ཟེར་མཁན་དེ་ག་རེ་རེད་ཟེར་ན་བརྟན་པོ་ཡོང་ཆེད་དུ་རེད། རྡོ་རྗེ་རྒྱ་གྲམ་བརྒྱབ་པ་ཡིན་ན་ལྷ་ཡི་ཕྱག་མཚན་ཡིན་ཙང་ཏོག་ཙམ་ང་རང་ཚོ་སྒོམ་མི་རུང་བ་དང་དེ་ཐོག་ལ་བསྡད་པ་ཡིན་ན་སྡིག་པ་བསགས་གོ་རེད། དེའི་ཚོད་རིམ་དེ་གཡུང་དྲུང་གི་རི་མོ་བརྒྱབ་པ་ཡིན་ན་དེ་གོ་ཆོད་གོ་རེད། ཨ་ནི་གདན་དེ་ཚོ་དེ་ཨ་ནི་སྟན་བདེ་བ་ལ་ཟེར་དེ་རེད། ལུས་རྣམ་སྣང་གི་ཆོས་བདུན་ཟེར་ཏེ། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་བྱས། སངས་རྒྱས་རྣམ་པར་སྣང་མཛད་ཟེར་མཁན་དེ་ང་རང་ཚོ་གཟུགས་ཕུང་རྣམ་པར་དག་པའི་དག་ཆ་རེད་བ། རྒྱལ་བ་རིགས་ལྔ་ཡོད་རེད་བ། རྒྱལ་བ་རིགས་ལྔ་ཡི་ནང་ནས་གཟུགས་ཕུང་རྣམ་པར་དག་པའི་དག་ཆ་དེ་སངས་རྒྱས་རྣམ་སྣང་ཟེར་མཁན་དེ་རེད། ད་རྣམ་སྣང་གི་ཆོས་བདུན་ཟེར་ཏེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་མཁན་དེ་གཅིག་བྱས། དེ་ཤེས་སོང་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ང་རང་ཚོ་རྡོ་རྗེ་སྐྱིལ་ཀྲུང་ངོ་མ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ཕྱེད་སྐྱིལ་ཀྲུང་ཟེར་མཁན་དེ། ད་ལྟ་ང་རང་ཚོ་སྐྱིལ་ཀྲུང་བྱེད་ཡས་དེ་ཡིན་ན་ཕྱེད་སྐྱིལ་ཀྲུང་ཟེར་མཁན་དེ་རེད། རྡོ་རྗེ་སྐྱིལ་ཀྲུང་ངོ་མ་དེ་མ་རེད། དེ་སྐྱིལ་ཀྲུང་ཟེར་མཁན་དེ་ལ་སྐྱིལ་ཀྲུང་བཞི་ལྡན་ཟེར་མཁན་ཅིག་མཚོན་རྒྱུ་ཡོད་རེད། འོ་དེ་ཚོ་ད་ལྟ་ཨ་ལས་སྔགས་ཉམས་ལེན་མེད་པ་ཡིན་ས་དེ་བཤད་དགོས་ཡོད་མ་ལ་བཤད་རུང་དགོས་མ་རེད། སྐྱིལ་ཀྲུང་བཞི་ལྡན་ཟེར་མཁན་ཅིག་ཡོད་རེད་དེ་གང་ལྟར་མ་བྱས་ཀྱང་རྡོ་རྗེ་སྐྱིལ་ཀྲུང་བྱེད་དེ་བྱེད། ལག་པ་གཉིས་མཉམ་བཞག་གི་ཕྱག་རྒྱ་བྱེད། ལག་པ་གཉིས་མཉམ་བཞག་གི་ཕྱག་རྒྱ་བྱེད། ད་ནང་བཞིན་བྱས་བྱས་ནས་ནི་སྒལ་ཚིགས་དྲང་པོ་སྲོང་། རང་གི་སྒལ་པ་སྒལ་ཚིགས་དེ་སྒུར་སྒུར་བྱེད་ཡ་དང་ཕར་ཕྱོགས་ཚུར་ཕྱོགས་བྱེད་ཡ་མ་ཡིན་པ་ཁ་ཐུག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ལེན་པོ། སྐུ་བལ་བཞེངས་ཐོག་ཡག་གི་ལྷ་རིས་པ་ཡག་ཅིག་བཞེངས་ཡག་གི་སྟོན་པ་བཅོམ་ལྡན་འདས་སྐུ་ཅིག་ཡོད་པ་ཡིན་ན་དེ་ལ་བལྟ་བྱས་འདུག་དེ་ནང་བཞིན་ཅིག་བསྡད་པ་ཡིན་ན་རྩ་ཕར་ཚུར་མ་བསྐྱོད་པ་ཅིག་རྩ་དེ་དྲང་པོ་ཞེ་དྲག་བསྡད་དགོས། རྩ་དྲང་